ད་ང་ཁ་སང་རྒྱུན་རིང་པོ་ཅིག་བརྙན་ཐུང་བཟོ་ཡ་རག་མ་སོང་། བརྙན་ཐུང་བཟོ་ཡ་མ་རག་གི་རྒྱུ་མཚན་དེ་ཨ་ནི་ག་རེ་ལབ་ན། ཨ་ནི་ག་ལབ་དགོས་རེད་ད། ཞེ་པོ་ཞེ་པོ་དམིགས་བསལ་གྱི་ཨ་ནི་བརྙན་ཐུང་དེ་འདྲ་གས་བཟོ་ཡ་རག་མ་སོང་། ད་ང་རང་ངོས་ནས་ཅིག་ག་ལབ་དགོས་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཅིག་ཁ་ལག་འདྲ་བོ་སྤྲད་ཡ་འདྲ་བྱས་ཤིག་ད་འོ་དེ་བརྙན་ཐུང་དེ་ངས་མང་པོ་བཟོས་མེད་ཡ། ག་ཅི་ལབ་ན་ཡང་མི་དེ་ཚོ་ཅིག་ཡུལ་ཞེ་སྐྱོ་འདྲ་བོ་ཞིག་མཐོང་འདུག་ཨ་ནི་འོ་དེ་བརྙན་ཐུང་བཟོ་ཡ་རག་མ་སོང་ཞུ་ཡ་རོ། ཚང་མ་ལོ་ལ་དགོངས་དག་ཐུགས་བདེན་རོ། ད་རིང་ཉིན་མོ་དེ་ང་ག་རེ་བྱས་ཡིན་ལབ་ན། ད་རིང་ཉིན་མོ་དེ་ནི་ང་རང་ཚོ་གི་འབྲི་གུང་དགོན་པ་ལ་ཨ་ནི་དབང་འདུག་རོ། ཨ་ནི་འོ་འདི་ལ་ཨ་ནི་ང་བརྙན་ཐུང་ཅིག་ཨ་ནི་བཟོ་ཡ་གི་ཨ་ནི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ཚང་མ་ལོ་ལ་ཨ་ནི་རྒྱུན་རིང་པོ་གི་ཨ་ནི་བརྙན་ཐུང་བཟོ་ཡ་མ་རག་ལ་ཨ་ནི་དགོངས་འགལ་མེད་པ་ཞུ་ལེ་ཡིན་རོ། ད་ད་ལྟ་དེ་ཕར་འགྲོ་བྱས་ཨ་ནི་འབྲི་གུང་དགོན་པ་ལ་ཨ་ནི་བརྙན་ཐུང་བཟོས། ཨ་ནི་ག་འདྲ་ག་འདྲ་མི་མང་ག་འདྲ་སླེབས་ཤག་ཨ་ནི་ངས་ཚང་མ་སྟོན་སྟོན་བྱེད་དགོས་རོ། ཚང་མ་ལོ་ལྟ་ཡི་ལྟ་ཡི་བྱེད་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཨོ་ད་དེ་དབང་ལ་སླེབས་ཡིན་པ་འབྲི་གུང་དགོན་པ་ལ། ད་མི་འདི་སླེབས་ཤག་མི་འདི་སླེབས་ཤག་དེ། ད་དེ་ཞོགས་ཇ་ཟ་མཁན་དང་རྒྱགས་ཚོད་དུ་བསྡད་ཡོད། མི་ཡོང་མི་ཡོང་། ད་དེ་སླེབས་ཡིན་པ་དགོན་པ་ལ། ད་ལྟ་དེ་ཞོགས་ཇ་ཟ་མི་ཡོད་མང་པོ་སླེབས། ངས་སྟོན་སྟོན་ཞུ་ར། མི་འདི་སླེབས་ཤག་དེ། འདི་རུ་ཤུ་དེ། མི་མང་པོ་སླེབས་ཤག་དེ། ད་ད་རེས་དབང་གསུམ་ཡོད་ལ་ཟེར། ཕོར་པ་དབང་བྱས་ཡང་དབང་གཉིས་རེད་ཅིག་ལ་ཟེར། ད་ནི་དབང་གསུམ་ཡོད་རེད་ཟེར། ཨ་ནི་ངས་སྟོན་སྟོན་བྱེད་རོགས་ཚང་མ་ལོ་ལ། སྟོན་སྟོན་བྱེད་རོགས་བྱེད། ཨོ་ད་དེ་དགོན་པ་གི་ཨེ་རི་ཡ་ནང་ལོགས་ད་རེད་རོ། ཡིན་ནའི་ད་ལྟ་དེ། དབང་གནང་ས་བརྗོད་རོགས། དབང་གནང་ས་གི་ནང་ལོགས་དགོན་པ་བརྗོད་རོགས། འོང་འདི་ལ་མི་མང་དྲགས་ནས་ཨ་ནི་མང་ཆེ་ཁོ་ར་ཕྱི་ལོགས་བསྡད་དེ་བཞག་སྟེ། ད་ནང་ལོགས་ལ་མི་ཤོང་གི་ཡོད་ས་མ་རོ། ཨ་ནི་ངས་ནང་ལོགས་ག་འདྲས་འདུག་ནི་ངས་གཅིག་སྟོན་དགོས་རོགས། ཚང་མ་ལོ་ལྟ་ཡི་ལྟ་བྱེད་རོགས་བྱེད་རོགས། ད་འདི་ནས་ཡར་འགྲོ་རོགས། དབང་གནང་ས་བརྗོད་རོགས། མེན་འདི་དབང་གནང་ས་དེ། ཨ་ནི་མི་པུ་ར་ཁེངས་བསྡད་ས་རེད་ནང་ལོགས་ལ་ཡོ། མི་ཁེངས་དང་མ་ཁེངས་ཡོད་མང་མི་མང་པོ་སླེབས་ས་རེད། ད་ངས་སྟོན་སྟོན་བྱེད་རོགས། ད་འདི་རེད་དེ། འདི་ནས་ཡར་འགྲོ་རོགས། འདི་ནས་དབང་གནང་ས། ཨ་ནི་སྟོན་སྟོན་བྱེད་རོགས། ད་མི་མ་ཤོང་ལེན་པོ་ར་མ་ཕྱི་ལོགས་དེ་བ་བསྡད་དེ་སོང་། ཨ་ནི་སྟོན་སྟོན་བྱེད། ད་དེ་ལ་ཅི་ཚོ། དེ་གོ། ངོ་ཤེས་མ་རེད་ད། བ་དུར་ག་ལ་ལོ་གཅིག་ཚོང་རྒྱག་ཡིན་པ། ཨ་ལེ་ལེ། ངོ་ཤེས་མ། ཤེས་དགོས་ར་འུ་ཅུ་སུ་དགོས། ད་དེ། དགོན་པ་གི་ཕྱི་ལོགས་ལ་ཨེ་འདྲ་རེད་འདུག་ཨོ་ད་དེ་ལས་ད་དེ་མི་མང་པོ་ཞེ་པོ་སླེབས་ཤག་ཡ། དེ་ལ་ཁོང་ཚོ་མི་ཡོད་མང་པོ་སླེབས་ཤག་མི་གོ་ག་ཙམ་སླེབས་ཤག་ད་ལ་དྭགས་ད་གོ་ག་ཙམ་སླེབས་ཤག་ཡོ། ནང་ལོགས་ལ་ཤོང་གི་མི་འདུག་རོ། ཨ་ནི་ད་མང་ཆེ་པོ་ར་ཕྱི་ལོགས་བསྡད་བསྡད་ཤག་ད་ཆུ་ཚོད་2་པ་ལ་ཨ་ནི་དབང་དེ། ཕོར་པ་དབང་དེ་ཆུ་ཚོད་2་པ་ལ་གནང་ཡིན་ས་རེད། ད་འོ་དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་ངས་སྟོན་སྟོན་བྱེད་དགོས་ཚང་མ་ལོ་ལ། འདི་པུ་ར་མི་འདི་ནང་ལོགས་ལ་མ་ཤོང་བྱས་ཨ་ནི་ཕྱི་ལོགས་དེ་བ་བསྡད་ཤག་རེད། འོ་དེ་འདྲ་རེད། ད་འདི་འབྲི་གུང་དགོན་པ་དང་འབྲི་གུང་དགོན་པ། འབྲི་གུང་རེད། ད་ཞལ་ལག་བཏང་འདུག་ཨ་ནི་མི་པུ་ར་མང་སླེབས་འདུག་འོ་དེ་འདྲ་འདྲ་བོ་ཞིག་རེད་དེ། ཡ་ལོ་ཨ་ནི་སྐད་རྒྱུ་ཨ་ནི། ལོ་ཡ། ཨ་དེ་འདྲ་འགྲོ་བསྡད་ཤག་དེ། ཞལ་ལག་མང་པོ་ཞིག་མི་མང་པོ་ཞེ་པོ་ཞིག་འདུག་དེ། མང་པོ་ཞལ་ལག་བཏང་ཡོད་ས་རོ། ཨ་འདྲ་འགྲོ་བསྡད་ཤག་དེ། ལྟ་རོགས་བྱེད་ཁྱེད་རང་། མི་ཡོད་མང་པོ་སླེབས་ཤག་ཨ་འདི་འདྲ་རེད་དེ། ད་མཐོང་ཡོད་རྒྱུ་རེད། མི་ག་འདྲ་མང་པོ་སླེབས་འདུག་སྟེ། ས་གནས་གོ་ག་ཚོད་སླེབས་ཡོད་ད། འོ་འདི་འདྲ་རེད། པུ་ར་ཞལ་ལག་ཚང་ཉིན་རེད་དེ། པུ་ར་ཞལ་ལག་མཆོད་ཡིན་རེད་དོ། ཨོ་ལེ་འདི་འདྲ་བོ་ཅིག་རེད་ཤག་དེ། འདི་ཨ་ནི་གྲྭ་པ་གི་ཤ་རེད། འདི་པུ་ར་གྲྭ་པ་ག་གི་ཤ། ཨོ་དེ་འདྲ་རེད་ཞུ་ཡིན། མི་ག་ཚོད་སླེབས་མེད་ཨ་ནི་ཁྱེད་རང་ཚོ་མཐོང་ཡོད་ཀྱི་རེད་རོ། མི་ཧང་སང་མང་པོ་སླེབས་ཤག་དེ་ལ་ཡོ། ནང་ལོགས་མ་ཤོང་བྱས་ཨ་ནི་པུ་ར་ཕྱི་ལོགས་དེ་བ་དེ་བསྡད་ཤག་རོ། ཨ་ནི་ཞལ་ལག་མཆོད་མཁན་མི་དེ་འདྲ་མང་པོ་འདུག་དགོན་པ་གིས་དཔེ་མི་སྲིད་གྲ་སྒྲིག་ཡག་པོ་བྱས་ཤག་འདུག་རོ། ཞལ་ལག་དང་པུ་ར་གྲ་སྒྲིག་དཔེ་ཡག་པོ་བྱས་འདུག་ཨོ་དེ་འདྲ་རེད་ཞུ་ཡས་ཡིན། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་དགོས་ཚང་མ་ལོ་ལ། ལྟ་ཡི་ལྟ་ཡི་བྱེད་རོགས་བྱེད། ད་འདི་འདི་རེད་འདུག་མི་ཕྱི་རྒྱལ་ཁབ་ནས་སླེབས་ཀྱོག་དེ་ཚོ་ཡོད་རོ། ཕྱི་རྒྱལ་ཁབ་ནས་སླེབས་ཀྱོག་གི་ཨ་ནི་ཞལ་ལག་དེ་འདི་ལ་གྲ་སྒྲིག་ཡིན་ས་རེད། ཨོ་དེ་འདྲ་རེད་ཞུ་ཡས་ཡིན། ཨོ་ད་དེ་འདི་པུ་ར་འདིར་ད་གྲྭ་པ་གི་ཤ་ཡོད་རོ། གྲྭ་པ་གི་ཤ་དེ་འདྲ་རེད་འདི་པུ་ར། ད་མི་མང་ག་འདྲ་མང་པོ་འདུག་དེ། མི་མང་ཨེ་འདྲ་རེད་དེ། མི་མང་ཨེ་འདྲ་རེད་དེ། ཡ་ཡོད་མང་པོ། ཡ་ཡོད་མང་པོ་འདུག་རེད་བ། ད་མི་མང་པུ་ར་མི་འདུག་ད་འདི་པུ་ར་འདིར་ད་ཡང་ཁ་ལག་མ་རག་པ་ད་ཨེ་འདྲ་མ་ད། ད་འདི་དགོན་པ་བ་ཅིག་ཁ་ལག་དེ་ཟ་ན་ཨ་ནི་བྱིན་རླབས་ཁ་ལག་གི་ཅིག་ད་ཕལ་ཆེར་ཕལ་ཆེར་ལན་ཏིས་ཉུང་འགྲོ་ཡོད་ཀྱི་ར། ཨ་ནི་ཡང་ཁ་ལག་དགོན་པ་བ་ཅིག་ཟ་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ལབ་ན་ཡང་བྱིན་རླབས་ཡོད་ལབ་ཀྱི་འདུག་ཨ་ནི་འོ་འདི་ད་ག་རང་སྒུག་བསྡད་ཡིན་པ། ད་ལན་ཨོ་ཉུང་འགྲོ་ཡིན་ས་རེད། ད་ངས་སྟོན་སྟོན་ཞུ་ར། ད་ཡོད་དོ་བྱེད་རོགས་བྱེད། ལན་ཏིས་ཉུང་འགྲོ་ཡིན་ས་རེད། ཁ་ལག་ལེན་ཚར་ཞིག་འདུག་འདི་འགྲོ་རེད་ཤག་དེ། ད་དེ་དགོན་པ་གི་ཅིག་བྱིན་རླབས། བྱིན་རླབས་འདི་རེད། ཨ་ནི་མི་པུ་ར་འཚང་ཁ་རྒྱག་དགོས་རྒྱུ་མཚན་འོ་འདིར་ད་བྱིན་རླབས་ཆེད་དུ་རང་འཚང་ཁ་རྒྱག་དགོས་རེད། ཨ་ནི་འོ་འདི་འདྲ་རེད་ཞུ་ཡས་ཡིན། ཞལ་ལག་དཔེ་ཞིམ་པོ་བྱུང་སོང་། འོ་འདི་འདྲ་རེད་དེ། མི་པུ་ར་ཞལ་ལག་མཆོད་ཚར་ད་ད་ང་ཚོ་རེད། ལཱསི་པར་ཊི། ཨ་ནི་འོ་འདི་འདྲ་རེད། འཚང་ཁ་རྒྱག་དེ་ན་ཡག་པོ་མི་འདུག་ཡ། མི་ལོ་རྒན་པ་མང་པོ་ཡོད་རེད། འདི་གི་མ་འཚང་ཁ་རྒྱག་དེ་ན་ཡང་ཅོག་ཅོག་འདུག་ཨ་ནི་འདི་ཞལ་ལག་ནི་དཔེ་མང་པོ་ལྷག་ད་འདི་ཞལ་ལག་རྒྱག་དེ་ལྷག་ད་ལྟ་གསལ་བསྒྲགས་ཡི་སླེབས་སོང་གང་ནི་མ་ཡོད། འོ་འདི་འདྲ་རེད་ཞུ་ཡིན། ལགས་སོ། ཨོ་ད་དེ་དབང་འགོ་བཙུགས་སོང་ར། ད་དབང་གཉིས་པ་དེ་འགོ་བཙུགས་སོང་། ཨོ་འདི་འདྲ་འགྲོ་ཅི་རེད། ངས་སྟོན་སྟོན་བྱེད་དགོས་ར། དམ་ཡང་གི་འགྲོ་བ་འགྲོ་བ་འགྲོ་མ་གོ་ཆ་ཆེ་ཚོ་ལ་དང་ལ་མེ་ཆོ་ག་གེ་ཆེ་གེ་མེ་བ་ལ་ས་དོ་དེ་བུ་མ་གོ་ན་འགྲོ་ཙམ་མ་འགྲོ་མ་མི་ན་ཚོ་དོ་ལོ་འོང་ཆེ་དོ་མ་གོ་མ་དེ་མ་ཚོ་དབང་འགོ་བཙུགས་ནས་འགྲོ་ཞིག་ གསོལ་འདེབས་དེ་ལ་དེ་ནས་ཨུ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས་ཚིག་དོན་དག་དེ། ཟབ་ལམ་འཁོར་བ་འཇོམས་པར་བྱིན་གྱིས་རློབས། ད་འཁོར་བ་དེ་འཁོར་ལོ་ད་ལྟ་མནར་གཅོད་འཁོར་བ་དེ་དང་བྱིན་གྱིས་བརླབས་པར་རློབས་ཤིག། མྱུར་ལམ་འཁོར་བའི་བཀག་རྡོ་སྒྲོལ་བ་དང་། འཁོར་བའི་ལམ་གྱི་མྱུར་ལམ་དེ་མཁའ་སྤྱོད་ཀྱི་ལམ་དུ་བསྒྲུབས་ནས་འཁོར་བ་ནས་ཐར་ནས་ལམ་དུ་འཇུག་པ་སོགས། ཨ་ནི་བདག་སོགས་ང་ཚོ་དང་སེམས་ཅན་ཚང་མ་ལ་བདག་སོགས་དེ་ནས་སེ་གོལ་གྱུར་མ་ཐག་ང་ཚོ་སེམས་ཅན་ཚང་མ་ལ་ཤི་མ་ཐག་ཏུ་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། ད་འདོད་གསོལ་དེ་ང་ཚོའི་འདོད་དོན་གསོལ་བ་བཏབ་ཡག་དེ་རེད། དེའི་དང་པོ་དེ་གསོལ་འདེབས་རྒྱས་པ་བྱས་རྗེས། བརྒྱུད་པ་རེ་རེ་ཨུ་རྒྱན་པདྨ་འབྱུང་གནས་འདོད་གསོལ་རེད། གཏེར་སྟོན་ཉི་ཟླ་སངས་རྒྱས་འདོད་གསོལ། མཚུངས་མེད་ཉི་ཟླ་ཏོག་ཙམ་རིང་པོ་ཡོད་རེད། རེད། འདོད་གསོལ་རེ་རེ་བརྒྱབ་བྱས་རྒྱས་པོ་གསུང་ཡག་རེད། དེ་ནས་ཐེངས་མ་གཉིས་པ་ནས་གསུམ་པ་དེ་མཚན་མགོ་དེ་འདོད་གསོལ་གཅིག་མཚན་རེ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 ་བྱས་རྐྱང་པ་འདོད་གསོལ་མེད་པ་ཅིག་གཞུག་གཞུག་དེ་འདོད་གསོལ་ཞིག་བྱས། དེ་ནས་ལན་གསུམ་གྱིས་འཁོར་བའི་ལུང་འདི་ཇི་ལྟར་ཇི་ལྟར་དུ་འདི་བྱེད་དུ་འཇུག་གི་ཡོད་རེད། ད་ཡང་ཨ་ནི་མ་བསྐྱེད་རིམ་གྱི་ཨ་ནི་ཞེ་དྲག་སུ་སྐྱེ་ཡག་སྣ་དང་གཡས་སུ་འཁོར་བཅས་སྣ་བུག་མི་འདྲ་ཉེ་བར་ཕྱག་གཡས་ཟངས་ཀྱི་གྲི་གུག་བསྣམས་པ་ཞབས་གཡོན་དེ་དག་ཐུགས་ཀར་བསྣམས་པ་ཁྲོ་བོ་ཁ་དམ་གང་ལ་གཡོན་བསྐུམ་པའི་གཡས་ཀྱི་ལྷ་ལ་སྦྱར་བ་གཡས་བརྐྱང་བའི་ཐབས་ཀྱིས་གསུམ་པོ་གང་དུ་གསལ་བ་མི་བསྐྱོད་དེ་བསྐྱོད་པའི་སྙིང་གར་གནས། སྐུ་ལ་མངའ་བརྗིད་རྡོ་རྗེ་འཆང་བ་དགའ་བའི་དམར་པོ་དང་རུས་པའི་རྒྱན་དང་སྐུ་ནག་ལ་རང་བཞིན་མེད་པ་ཞིག་གསལ་བཏབ་སོ། ལྟར་པའི་ཐུགས་སུ་གསང་བ་འཁྲིགས་པ། ཨ་མ་བ་དང་སྟོང་པ་ཆེན་པོའི་སྒོ་སྟོང་ལྟ་བུ་ཁ་དོག་དམར་བ་རྒྱ་སྐྱེགས་ཀྱི་མེ་ཏོག་ལྟ་བུ་ཕྱི་ནང་གསལ་བ་ཀུན་གྱི་མ་མེ་ལྟ་བུ་དེ་ལ་ད་དེ་གསལ་ལོ། ཨོ་ད་དེ་ནང་ལོགས་དབང་ལ་འགྲོ་དུས་ཡོད། ཨ་ནི་འདི་འདྲ་རེད་དེ་མེན་གེ་ཊི་ཁོ་རང་འགྲམ་ལ་ཨ་ནི་བེད་ཁོ་རང་འཚང་ཁ་ཚ་དྲགས་ནས་བེད་ཁོ་རང་ནང་ལོགས་འཛུལ་ཐུབ་ཡ་མི་འདུག་ར། ཨོ་མི་མང་དྲགས་ནས་ནང་ལོགས་འཛུལ་ཐུབ་ཡ་མི་འདུག་ད་འོ་འདི་འདྲ་རེད་ཞུ་ཡ་ཡིན། ད་འདི་ནང་ལ་ཨ་ནི་དབང་རྩ་ཆེན་པོ་ཡིན་ཙང་ཨ་ནི་མི་མང་གང་མང་མང་ཨ་ནི་པར་ཀིང་པུ་ར་ཁེངས་ནས་ཨ་ནི་བེད་ཁོ་རང་པར་ཀིང་ལ་བཞག་ས་མེད་ནས་ཨ་ནི་མོ་ཊ་དེ་ཚོ་དང་སྦག་སྦག་དེ་ཚོ་ཨ་ནི་ཟུར་དེ་བ་ལ་ལམ་ཁ་ཟུར་དེ་བ་ལ་བླངས་དགོས་ཁེལ་འདི་འདྲ། འོ་འདི་འདྲ་ཆགས་སོང་། ད་མི་མང་དྲགས་ནས་ཡོད། ཨ་ནི་འོ་འདི་འདྲ་རེད་ཞུ་ཡ་ཡིན། ལགས་སོ། ཨོ་ལགས་སོ། ད་དེ་ཁྱེད་རྣམ་པ་ཚོ་གཟིགས་རོགས་བྱེད་དེ། མི་མང་ག་འདྲས་མང་པོ་འདུག་མི་མང་ཡ་ཡོད་མང་པོ་ཡོད་རེད། ཨ་ནི་འདི་གི་མ་ལ་ངས་ཝོ་ཡིས་དེ་ག་ཅིག་བླུག་དགོས་ཁེལ་ལབ་ན་འདི་གི་མ་བརྙན་ཐུང་བཟོ་དུས་ཙམ་པ་ལ་ཨ་ནི་ཨོ་སྐད་ཡག་པོ་གོ་གི་མི་འདུག་ར། ཨ་ནི་འོ་འདི་འདྲ་རེད་ཞུ་ཡ་ཡིན། ཡ་ཡོད་འཚང་ཁ་ཚ་པོ་འདུག་ར། ཨ་ནི་བེད་ཁོ་རང་འཚང་ཁ་ཚ་དྲགས་ནས་ཨ་ནི་ཨོ་ཞུ་ཞུ་བརྙན་ཐུང་ཞུ་ཞུ་དེ་འདྲ་བཟོ་ཡ་རག་མ་སོང་། ཨ་ནི་ཚང་མ་ལོ་ལ་དགོངས་འགལ་མེད་པ་ཞུ་རོགས། ཨ་ནི་ཁྱེད་རྣམ་པ་ཚོ་གཟིགས་རོགས་བྱེད་རོགས། ད་ལན་འདི་ལ་ཨ་ནི་ཕུར་པ་དབང་འདི་ལ་ཨ་ནི་དཔེ་མི་སྲིད་རྩ་ཆེན་པོ་རེད། ཡིན་ཙང་ཨ་ནི་མི་མང་ག་ཚོད་མང་པོ་སླེབས་ཤག་ཨ་ནི་ཁྱེད་རང་ཚོ་ཡག་པོ་ཞིག་ལྟ་རོགས་བྱེད། ཨ་ནི་འོ་འདི་འདྲ་རེད་ཞུ་ཡ་ཡིན་རོགས། ད་ངས་ང་རང་ངོས་ནས་གང་ཐུབ་ཐུབ་ཀྱིས་ཨ་ནི་བརྙན་ཐུང་བཟོ་ཡ་གི་ཐབས་ཤེས་བྱེད་ཡིན་རོགས། ཨ་ནི་བརྙན་ཐུང་ཡག་པོ་ཆགས་མེད་ན་ཨ་ནི་ཚང་མ་ལོ་ལ་དགོངས་འགལ་མེད་པ་ཞུ་ལེ་ཡིན། ཨ་ནི་འོ་འདི་འདྲ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོས་ར། ཨ་ནི་ཁྱེད་རང་ཚོ་ལྟ་གི་ལྟ་གི་བྱེད་རོགས་གྱིས། ད་མི་མང་ག་ཚོད་མང་པོ་སླེབས་ཡ་མེད་དེ་པུ་ར་ཁྱེད་རང་ཚོ་མཐོང་མཐོང་བ་རེད། ངའི་བརྙན་ཐུང་ནང་ལ་པུ་ར་གཙང་མ་གཙང་རྐྱང་སྟོན་བཞག་རེད་དེ། ཨ་ནི་ཁྱེད་རང་ཚོ་ཡག་པོ་ཅིག་གཟིགས་རོགས་བྱེད་རོགས་དེ། ནང་ལོགས་ལ་མི་མ་ཤོང་ཙང་ད་ཕྱི་ལོགས་ལ་མི་བསྡད་བསྡད་རེད། ཨ་ནི་འོ་འདི་འདྲ་རེད་ཞུ་ཡ་ཡིན། ད་དང་པོ་རྐྱེན་ལ་ནང་ལོགས་བསྡད་མཁན་དེ་ཚོ་པུ་ར་དབང་བྱས་ཨ་ནི་རྗེས་ལ་ཨ་ནི་མི་ཕྱི་ལོགས་དེ་ཚོ་ཨ་ནི་ག་ལེ་ག་ལེ་འདུག་སླེབས་ཀྱི་སླེབས་ཀྱི་བྱེད་ཡ་རེད་ཞུ་ཡ་ཡིན། ཨོ་ད་དེ། ད་འདི་དཀྱིལ་མ་ལ་ཁར་བསྡད་ཡོད་རེད་དེ། གཅིག་གཅིག་འཚང་ཁ་རྒྱག་ནས་མི་བསྡད། ཨ་ནི་འོ་འདི་འདྲ་རེད་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ཡག་པོ་ཞིག་གཟིགས་རོགས་གྱིས་དེ། ད་འདི་པུ་ར་འདིར་ད་བྱིན་རླབས་དང་དབང་འདི་ཚོ་གི་ཨ་ནི་མི་ག་བ་ཡིན་ན་དབང་ག་བ་ཡིན་ན་ད་ལྟ་བར་དུ་དབང་བྱེད་རྒྱུ་དེ་ཚོ་པུ་ར་མང་ཆེ་འོ་འདི་འདྲ་འགྲོ་མཐོང་འཚང་ཁ་རྒྱག་ནས་དབང་བྱེད་ཀྱི་འདུག་ཨ་ནི་མི་དཔེ་མང་པོ་འདུག་ཨ་ནི་འོ་འདི་འདྲ་རེད་ཞུ་ཡ་ཡིན། ད་ས་གནས་ག་བ་ག་ས་ནས་སླེབས་ཤག་ར་བ། ལ་དྭགས་ནས་སླེབས་ཤག་སྤོན་ཊ་ད་ག་བ་ག་ས་ས་གནས་འདྲ་མ་འདྲ་ནས་སླེབས་ཤག་དབང་དཔེ་མི་སྲིད་ཀྱི་དབང་རྩ་ཆེན་པོ་རེད་ལབ་འདུག་ཨ་ནི་འོ་འདི་འདྲ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ཁྱེད་རྣམ་པ་ཚོ་ལྟ་རོགས་བྱེད། ད་དེ་སྒང་ནས་མ་ང་ནི་མཁན་པོ་གིས་ཨ་ནི་དེ་མ་བྱིན་རླབས་དེ་ཆོས་དབང་གནང་བ་སླེབས་འདུག་ཕུར་ ཕོར་པ་དབང་ག་ཅིག་ཡོད། ཕོར་པ་དབང་ག་ཅིག་ཨ་ནི་ཕྱག་དབང་གནང་གི་འདུག་ཨ་ནི་དེ་མི་པུ་ར་ག་འདྲས་འཚང་ཁ་རྒྱག་གི་འདུག་ཨ་ནི་ཁྱེད་རང་ཚོ་ཡག་པོ་ཞིག་ལྟ་རོགས་བྱེད་རོགས། ཡ་ཡོད་འཚང་ཁ་ཚ་བོ་འདུག་ཨ་ནི་མི་རྒན་པ་གི་སྐད་ཆ་བཤད་སྲོལ་ལ་ལྟ་ན་ནི། དབང་ལབ་ཡ་དེ་དེ་འཚང་ཁ་རྒྱག་ནས་ཨ་ནི་བྱིན་རླབས་རག་སོང་ན་བྱིན་རླབས་ཆེ་ཡོད་ལབ་ཡ་ཞིག་འདུག་གང་ཞིག་ད་དེ་དངོས་གནས་ཡིན་བདེན་པ་ཡིན་ང་ཧ་གོ་མེད་རོ། ད་འོ་དེ་འདྲས་རེད། ཨ་ནི་དེ་དཔེ་མི་སྲིད་འཚང་ཁ་ཚ་བོ་འདུག་ཨ་ནི་འོ་འདི་འདྲ་རེད་ཞུ་ཡ་ཡིན། ད་ཁྱེད་རྣམ་པ་ཚོས་འདི་ན་མཐོང་གི་ཡོད་ཀྱི་རེད། ངའི་བརྙན་ཐུང་ནང་ལ་ད་ལྟ་ཕར་ཚུར་འབུད་རྒྱག་བཏང་རེས་བྱས་དཔེ་ཁོ་རང་དཔེ་འཚང་ཁ་ཚ་བོ་འདུག་ཨ་ནི་མི་རྒན་གོག་དེ་འདྲ་ཡོད་ན་དཔེ་དཀའ་ངལ་ཆེན་པོ་འཕྲད་ས་རེད་རོ། ཨ་ནི་གཞོན་སྐྱེས་དེ་ཚོ་ད་གལ་མི་འདུག་མི་དེ་ལོ་རྒན་པ་འདྲ་བོ་ཡིན་ན་ཨ་ནི་དཔེ་དཀའ་ངལ་ཆེན་པོ་འཕྲད་ས་རེད། འདི་འདྲ་འཚང་ཁ་དཀྱིལ་ལ་ད་ཁོ་མི་ལོ་རྒན་པ་དེ་ནད་པ་འདྲ་བོ་ཡིན་ན་ཡོང་མ་རོ། དཀའ་ལས་ཡོད་རོ། ཨ་ནི་འོ་འདི་འདྲ་རེད་ཞུ་ཡ་ཡིན། ལགས་སོ། ཚང་མ་ལོ་ལྟ་ཡི་ལྟ་ཡི་བྱེད་རོགས་བྱེད། ཨོ་ཨ་ནི་ཁྱེད་རྣམ་པ་ཚོ་གཟིགས་རོགས་བྱེད་རོགས། ད་དེ་ད་འཚང་ཁ་ཡ་ཡོད་འཚང་ཁ་ཚ་བོ་འདུག་ད་འོ་འདི་འདྲ་རེད་ཞུ་ཡ་ཡིན། ཨོ་ད་ཁྱེད་རྣམ་པ་ཚོ་ཡག་པོ་ཞིག་ལྟ་རོགས་བྱེད་རོགས། འདི་ཡ་ཡོད་འཚང་ཁ་ཡ་ཡོད་འཚང་ཁ། ཨ་ནི་མི་མང་བེད་སྐོར་མང་དྲགས་ནས་མི་མང་ནང་ལོགས་ལ་ཤོང་གི་མི་འདུག་ར། ཤོང་གི་མེད་ཙང་ཨ་ནི་མི་མང་ཕྱི་ལོགས་ལ་དེ་བ་མ་བདེ་རང་བདེ་ར། ནང་ལོགས་ལ་ཤོང་གི་མི་འདུག་མི་དཔེ་མང་པོ་སླེབས་ཤག་ཡ་ཡོད་མང་པོ་སླེབས་ཤག་ཧང་སང་མང་པོ་སླེབས་ཤག་ཨ་ནི་འོ་འདི་འདྲ་རེད་ཞུ་ཡ་ཡིན། ལགས་སོ། ཨོ་ད་འདི་འདི་རེད། ག་རེ་ཟེར་ང་ཚོ་གི་ད་ནམ་རྒྱུན་ཁྲུས་ཆུ་བཏང་ག་སླེབས་ཀྱི་ཡོད་ར། ཨ་ནི་བདེ་སྐྱིད་གླིང་དང་ད་རཱཇ་པུར་དང་མི་ཚང་མ་ཁྲུས་ཆུ་བཏང་ག་སླེབས་དུས་འོང་འདི་རེད། ཨ་ཅེ་གི་ཁྲུས་ཆུ་བཏང་ས་དེ་འོང་འདི་རེད་ལབ་ཡིན། ལགས་སོ། ཨ་ནི་ཚང་མ་ལོ་ཡག་པོ་མཇལ་ཁ་ཞུ་རོགས་བྱེད། ཨོ་ད་ད་རིང་དབང་དཔེ་ཡག་པོ་མཇལ་རག་སོང་། བྱིན་རླབས་ཚང་མ་རག་སོང་ར། ཡིན་ནའི་ཀྲུང་ཧྭ་འདི་རག་མ་སོང་། ད་ཀྲུང་ཧྭ་མི་འདི་འདུག་ཡ་འདུག་ད། སྐུ་ཞབས་གཅིག་མིན་ཞིག་མི་འདུག་ཀྲུང་ཧྭ་བཀྲམ་མཁན་ཡོད། མི་ལག་པ་གཉིས་ལ་ལག་པ་80་90་སླེབས་འདུག་ཀྲུང་ཧྭ་རག་མ་སོང་། ཨོ་ད་དེ་ཨ་ནི་རིན་པོ་ཆེ་གི་བཞུགས་ཁྲི་དེ་འདི་རེད། ཨ་ནི་འོ་འདི་འདྲ་རེད་ཞུ་ཡ་ཡིན། ད་རིང་མི་མང་ཡ་ཡོད་མང་པོ་སླེབས་འདུག་ལགས་སོ། ཨོ་ད་དེ་ངས་དབང་དང་པུ་ར་སྟོན་ཡིན་ར། ཨ་ནི་དབང་ག་འདྲས་བྱས་ཡིན་མེད་ཨ་ནི་ཚང་མ་ལ་འགྲེལ་བཤད་རྒྱག་བཞིན་ཡོད། ལགས་སོ། ཨ་ནི་ད་ག་རང་བར་དུ་ཡིན། བརྙན་ཐུང་ཨ་ནི་མཇུག་མ་བརྙན་ཐུང་མཇལ་ཡོང་།